སོ། ད་ཚེ་བརྟན་ཆོས་སྒྲོན་ལགས་ནས་ཨ་ནི་ཅིག་རང་རེའི་བོད་ཀྱི་མང་ཚོགས་དེ་ཅིག་ཤ་ལ་ཉེ་བའི་སྐབས་དང་བསྟུན་ནས་དེ་ནང་ལོགས་ལ་ཡ་ཨ་ནི་ཅིག་ཚིག་ཁ་ཤས་ཅིག་བཤད་ཤོག་ཟེར་དེ་འདྲ་གསུངས་ཤག་དེ་འདྲ་ཡིན་དུས་སོ་སོའི་རང་ཉིད་དུས་ཚོད་དེ་བསྟུན་ནས་དེའི་ནང་ལོགས་ལ་ཡ་ཚིག་ཁ་ཤས་ཅིག་ཤོད་བཞག་པ་ཡིན་ན། ཕན་པ་ལས་གནོད་པ་གང་ཡང་ཡོང་གི་མ་རེད་བསམ་དེ་འདྲ་ཡི་དྲན་སོང་། དེ་འདྲ་ཡིན་དུས་ཚིག་ཁ་ཤས་ཅིག་ཤོད་ཆོག་པ་ཞིག་ཞུ་ཡ་ཡིན། ད་ཅིག་ལོ་ལྟར་ཨ་ནི་ཅིག་བོད་ཀྱི་མང་ཚོགས་དུས་ཆེན་དེ་ཕྱི་ཟླ་9་པའི་གི་ཚེས་2་ནས་ཨ་ནི་ང་ཚོའི་བོད་ཀྱི་མང་ཚོགས་ཡི་དུས་ཆེན་ཉིན་མོ་ཡིན་པ། དེའི་ཉིན་མོ་ལ་ཡང་སྲུང་བརྩི་ཞུ་དང་ཞུ་མུས་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས། གནའ་སྔ་མོ་ནས་ཨ་ནི་ད་ལྟ་བར་དུ་ཡང་འཛམ་གླིང་ཡུལ་གྲུ་ཁག་གི་ཨ་ནི་ནང་རྒྱལ་ཁབ་སྐྱོང་བའི་གི་ལམ་ལུགས་ཇི་སྙེད་ཅིག་དར་ཡོད་པའི་གི་ནང་ནས་མང་གཙོ་གི་ལམ་ལུགས་དེ་ད་ལྟ་གི་ཆ་ཨ་ནི་ལེགས་ཤོས་དང་ཡག་ཤོས་འོ་ད་ཁྱབ་ཆེ་ཤོས་དེ་ཆགས་ཡོད་རེད། དེ་འདྲའི་གི་ཨ་ནི་ལམ་ལུགས་དེ་རང་རེའི་སྤྱི་ཚོགས་ནང་དར་འཕེལ་གཏོང་བ་དགོས་དམིགས་ཆེན་པོ་ཨ་ནི་སྤྱི་ནོར་གོང་ས་ཆེན་པོ་མཆོག་གཙོས་པའི་གི་ཨ་ནི་བླ་ཆེན་ཨ་ད་མི་ཆེན་གི་ཨ་ནི་མང་པོ་ཅིག་གི་གོ་བསྡུར་བྱས་ནས་ད་ཅིག་དགོས་དམིགས་ཆེན་པོ་གཉིས་བཅངས་ཡོད་རེད། དང་པོ་དེ་ག་འདྲ་རེད་ཟེར་ཅིག་ཞུས་པ་ཡིན་ན་ཨ་ནི་བོད་ཀྱི་ཨ་ནི་ཡུལ་མི་ཡིན་ནོ་ཅོག་ལ་ཡ་མང་ཚོགས་ཀྱི་ཁེ་དབང་ལོངས་སུ་སྤྱད་རྒྱུ། བོད་མི་གི་སྤྱི་ཚོགས་འདི་བཞིན་ཨ་ནི་དྲང་བདེན་དང་འདྲ་མཉམ་རང་དབང་འོ་ད་ཞི་བདེ་ལྡན་པ་བཅས་སུ་སླེབས་ཐུབ་རྒྱུ་ཨ་ནི་བྱེད་རྒྱུ་དེ་རེད། གཉིས་པ་ནི་ཨ་ནི་ཅིག་རྒྱ་ནག་གཞུང་གིས་བོད་དེ་ཨ་ནི་བདེན་དོན་འཐབ་རྩོད་བྱས་པ་དེ་བཀས་བཀོད་རྒྱུད་འཛིན་གྱི་ཨ་ནི་ཞིང་བྲན་ལམ་ལུགས་ཀྱི་རང་ལག་བརྒྱབ་པ་རེད་ཅེས་ཟེར་བ་དང་ཨ་ནི་ཕྱི་ཕྱོགས་དང་ལྷག་པར་ཨ་ནི་བོད་ནང་གི་མི་མང་ལ་ཡ་སེམས་ཤུགས་གཅོག་ཐབས་སུ་ལ་ཡ་འཁྱོག་བཤད་འོ་ད་དེ་འདྲའི་གི་ཨ་ནི་བྱེད་བཞིན་པའི་གི་ཨ་ནི་བྱ་བྱེད་ངོ་མ་ཐོག་ནས་ཨ་ནི་ལག་ལེན་ཨ་ནི་བྱེད་ཐུབ་པ་དེ། དེ་ཉིད་ཀྱི་ལས་ཨ་ནི་དགོས་དམིགས་ལ་བརྟེན་ནས་ཨ་ནི་ད་ང་ཚོ་དེ་ད་ལྟའི་བར་དུ་བོད་ཀྱི་མང་གཙོ་དུས་ཆེན་དེ་ཡང་སྲུང་བརྩི་ཞུ་དང་ཞུ་མུས་དེ་འདྲ་ཅིག་ཆགས་ཡོད་རེད། ད་མང་གཙོ་གི་ཨ་ནི་དུས་ཆེན་བཙན་བྱོལ་ནང་ལོགས་ལ་ཡ་བོད་མི་གི་གནས་ཡུལ་ས་ཁོངས་ཚང་མ་ནང་ལོགས་ལ་ཡ་ཨ་ནི་གཞུང་འབྲེལ་གྱི་ཨ་ནི་མཛད་སྒོ་འོ་ད་ཚུགས་དང་ཚུགས་བཞིན་པ། ཉིན་དེའི་ཉིན་ལ་ཡ་ཨ་ནི་ཅིག་བཀའ་ཤག་རེད། སྤྱི་འཐུས་ཀྱི་ལྷན་ཚོགས་འོ་ད་ཅིག་ཐོག་ནས་ཨ་ནི་གསུང་བཤད་སྒྲོག་སྦྱང་གནང་བ་དང་ཨ་ནི་ཅིག་ལམ་སྟོན་བཀའ་སློབ་གནང་ཡ་འོ་ད་དེ་འདྲའི་གི་མཛད་སྒོ་ད་ཚུགས་དང་ཚུགས་མུས་རེད། མཛད་སྒོ་དེའི་ཉིན་མོ་ལ་ཡ་ཅིག་གང་ལྟར་ཨ་ནི་ཅིག་བོད་ཀྱི་ད་ཅིག་རིག་གཞུང་གི་ཅིག་གླུ་གཞས་སྣ་ཚོགས་སུ་ཨ་ནི་བཏང་གི་ཡོད་པ། འོ་ད་ཅིག་དེའི་ཉིན་མོ་ལ་ཡ་སྲུང་བརྩི་ལ་ཡ་ཅིག་དགའ་གི་སྤྲོ་སོ་ངང་ནས་དེ་འདྲའི་ཚོགས་དང་ཚོགས་མུས། དེ་འདྲའི་ཡིན་དུས་ཨ་ནི་ཅིག་གཞིས་ལུས་རྒྱ་ཆེའི་མི་མང་གི་ཡིན་པ་ཡིན་ན་ཡང་དུས་ཆེན་དེའི་ཉིན་མོ་ལ་ཡ་མངོན་གསལ་དོད་པོ་གི་ཐོག་ནས་སྲུང་བརྩི་ཞུ་ཐུབ་དཀའ་པོ་ཅིག་ཆགས་ཡོད་རེད་དེ། ཡིན་ན་ཡང་ཁོང་ཚོ་གི་ཡ་ནམ་ཞིག་ཨ་ནི་བོད་དེ་གཞིས་བྱེས་མཉམ་འཛོམས་ཀྱི་ཨ་ནི་དུས་ཆེན་གྱི་ག་དུས་རོགས་ཀྱི་བྱུང་ན་ཅི་མ་རུང་སྙམ་པའི་གི་དེ་འདྲའི་གི་ཡ་འོ་ད་ཅིག་བསམ་བློ་དང་ཀུན་སློང་འོ་ད་དེ་འདྲའི་གི་ཡ་སེམས་ཅིག་དངོས་སུ་ཕ་གི་ལ་ཡ་སྲུང་བརྩི་བྱེད་མ་ཐུབ་པ་ཡིན་ན་ཡང་སེམས་ནས་ཡང་རྗེས་འདེད་དུ་དེ་འདྲའི་དྲན་བཞིན་པའི་གི་ཨ་ནི་ཅིག་ང་ཚོའི་བཙན་བྱོལ་གི་ནང་ལོགས་ལ་ཡ་དུས་ཆེན་དེ་འདྲའི་གི་སྲུང་བརྩི་གི་དེ་ལ་ཡ་ཁོང་ཚོ་གི་ཡིན་པ་ཡིན་ན་ཡང་ཅིག་དེའི་ཉིན་མོ་ལ་ཡ་ཅིག་གང་ལྟར་ཕྱི་ཡི་གི་བྱེད་མ་ཐུབ་ཡ་ནང་གི་སེམས་ནས་དེ་འདྲའི་ཅིག་ཡ་ཨ་ནི་ཅིག་དྲན་དང་དྲན་བཞིན་པ་དེ་འདྲའི་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་མང་གཙོ་གི་དུས་ཆེན་དེ་བྱུང་རིམ་ཅིག་ག་འདྲ་ཅིག་བྱུང་རེད་ཟེར་ཅིག་ཞུས་པ་ཡིན་པ་ཡིན་ན། ང་ཚོའི་གི་ཨ་ནི་ཅིག་སྤྱི་ཚོགས་ཀྱི་འཕོ་འགྱུར་ཆེན་པོ་ཁག་འོ་ད་མཚོན་ཐུབ་པ། འོ་དེ་ཡང་ཨ་ནི་ཅིག་སྤྱི་ནོར་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གིས་ཨ་ནི་ལུགས་གཉིས་ཆོས་སྲིད་ཀྱི་ཨ་ནི་མཛད་འགན་ཆེ་བོ་དེ་ཨ་ནི་བཞེས་རྗེས་ད་ཕྱི་ལོ་1954་ལོ་བོད་ནང་ལོགས་ལ་ཡ་ཨ་ནི་ཅིག་ལས་བྱེད་ཀྱི་ལས་ཁུངས་འོ་ད་ཞེས་པ་ཆེད་འཛུགས་དེ་འདྲ་བྱས་ཡོད་རེད། ཆེད་འཛུགས་དེའི་སྐབས་སུ་ལ་ཡ་བོད་ཀྱི་ཨ་ནི་སྤྱི་ཚོགས་འདི་བཞིན་ཨ་ནི་མང་ཚོགས་ཀྱི་ཨ་ནི་ལམ་སང་དུ་ཨ་ནི་ཁྲིད་ཐབས་དེ་འདྲའི་གི་ཡ་གོང་ས་མཆོག་གི་ཅིག་མཛད་འགན་བཞེས་རེད་དེ། ཡིན་པ་ཡིན་ན་ཡང་གོང་ས་མཆོག་སྐུ་དེའི་སྐབས་སུ་སྐུ་ན་ཕྲ་བ་དང་ལྷག་པར་དུ་ཨ་ནི་རྒྱ་ནག་གི་ཕྱོགས་ནས་ཨ་ནི་ཅིག་འགལ་རྐྱེན་མང་པོ་ཅིག་གཟིགས་སྟབས་ཨ་ནི་དེ་མིན་བསྡད་པ་ཅིག་བྱུང་ཡོད་མ་རེད། ད་དེའི་རྗེས་སུ་ཨ་ནི་ཕྱི་ལོ་ 59་ལོ་ལ་ཡ་ཨ་ནི་ཅིག་བོད་དེ་ད་ཅིག་རྒྱ་མི་གི་བཙན་དབང་དེ་འཕྲོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཅིག་བཙན་བྱོལ་ནང་ལོགས་ལ་ཡ་ཕེབས་རྗེས་ཨ་ནི་ཟླ་བ་12་པའི་གི་ཨ་ནི་གནས་མཆོག་རྡོ་རྗེ་གདན་དུ་ལ་ཡ་ཨ་ནི་ཅིག་ཕྱོགས་སུ་མི་མང་ནས་ཨ་ནི་བརྟན་བཞུགས་བསྟར་འབུལ་གྱི་ཨ་ནི་སྐབས་སུ་ལ་ཡ་བོད་འདི་སྔར་ལྟར་མ་ཡིན་པ་ད་བོད་འདི་ཆོས་སྲིད་གཉིས་ལྡན་གྱི་མང་ཚོགས་ཀྱི་གཞུང་ཞིག་དགོས་པ་ཨ་ནི་གལ་ཆེ་བརྟེན། ཨ་ནི་རྒྱ་ཆེའི་མི་མང་གིས་ཨ་ནི་ང་ཚོ་མང་མོས་འོས་འདེམས་བྱས་པའི་གི་ཨ་ནི་འཐུས་མི་ལྷན་ཚོགས་ཤིག་དགོས་ལུགས། ད་ཅིག་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གིས་བཀའ་སྩལ་བའི་གི་ཨ་ནི་སྐབས་སུ་ལ་ཡ་ཁུངས་སོ་སོ་ནས་ཨ་ནི་འཐུས་མི་འོ་ད་དྲང་བདེན་བྱས་ཏེ་ཨ་ནི་སྤྱི་ནོར་༸གོང་ས་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ལ་ཡ་མིང་ཐོ་འོ་ད་འབུལ་ལམ་བྱས་པ་ལྟར་ཨ་ནི་ཅིག་བོད་མི་མང་སྤྱི་འཐུས་སྐབས་དང་པོ་ཡི་གི་ཆོས་ལུགས་ཆོལ་གསུམ་དང་བཅས་པའི་གི་མི་གྲངས་13་བསྐོ་བཞག་བསྩལ་ཡོད་འདུག་བསྐོ་བཞག་བསྩལ་ཡོད་གི་ཨ་ནི་སྤྱི་འཐུས་ཚོ་ཡིན་པ་ཡིན་ན་ཕྱི་ལོ་1960་ལོའི་ཟླ་བ་དགུ་པའི་གི་ཨ་ནི་ཚེས་2་གཟའ་སྐར་སྦྱོར་འཕྲད་མཆོག་ཏུ་དགེ་བའི་གི་ཉིན་༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ད་མཆོག་མཇལ་ཕྱག་དང་པོ་དང་ཨ་ནི་འབྲེལ། འོ་ད་བོད་ལྗོངས་མང་ཚོགས་ཀྱི་གཞུང་དབུ་བརྙེས་པའི་གི་ཨ་ནི་དགའ་སྟོན་མཛད་སྒོ་དེ་ཐོག་མ་དེའི་ཉིན་མོ་ལ་བསྐྱངས་འདུག་སྐབས་དེར་ཨ་ནི་༸གོང་ས་མཆོག་གིས་ད་ཅིག་བཀའ་སློབ། ཁྱེད་ཚོས་ངེས་པར་དུ་ཨ་ནི་རང་ལ་ནད་དྲག་པོ་བྱུང་དུས་ཟེར། སྨན་བཅོས་ཐབས་ཤེས་ཇི་ལྟར་བྱེད་དགོས་བསམ་པ་དེ་བཞིན་རང་རེའི་བོད་བསྟན་པ་ཆོས་སྲིད་སྤྱི་དོན་གྱི་ཐོག་ཏུ་དོན་དམ་པའི་ཕན་ཐོགས་ཡོང་ཐབས་ཤིག་བྱེད་དགོས་ཟེར། འོ་ད་ཞེས་སོགས་ཀྱི་ཨ་ནི་བཀའ་སློབ་ལམ་སྟོན་དེ་འདྲས་གནང་འདུག་སྤྱི་འཐུས་ཚོ་ཡིན་ན་ཡང་ཨ་ནི་ཅིག་བསམ་བློ་གྲོས་མཐུན་ཞིབ་བསྡུར་བྱས་མཐར་ཨ་ནི་བཀའ་ཤག་གི་ཁྱབ་ཁོངས་སུ་ཆོས་དོན་དང་ནང་སྲིད་ཕྱི་སྲིད་དཔལ་འབྱོར་ལས་ཁུངས་བཅས་ཀྱི་ཨ་ནི་ཡོད་མེད་ཐོག་ཤེས་རིག་ལས་ཁུངས་ཨ་ནི་འཕར་འཛུགས་བསྐྱངས་འདུག་དེ་དག་གི་ཨ་ནི་གཙོ་འཛིན་དང་འགན་འཛིན་དྲུང་ཆེ་བཅས་མི་མང་ཁོངས་ནས་དྲང་བདེན་གྱི་ཨ་ནི་འཆར་འབུལ་བྱས་པ་ལྟར་མི་གྲངས་29་བསྐོ་བཞག་བསྩལ་འདུག་ད་ཕྱི་ལོ་1961་གསུམ་བཅུའི་དུས་དྲན་ཐེངས་གཉིས་པའི་གི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གིས་རྩ་ཁྲིམས་གསར་པ་ཞིག་ངེས་པར་དུ་གཏན་འབེབས་གནང་རྒྱུ། ཚང་མས་ཀྱི་བསམ་བློ་གྲོས་མཐུན་ཞིབ་བསྡུར་གྱི་བསམ་འཆར་འབུལ་དགོས། འོ་ད་བཀའ་གནང་བ་ལྟར་ཕྱི་ལོ་1961་ཟླ་བ་10་པའི་གི་ཚེས་10་ཉིན་སྤྱི་ནོར་༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གིས་བོད་ཀྱི་མང་ཚོགས་ཀྱི་རྩ་ཁྲིམས་གསར་པའི་གི་ཟིན་བྲིས་འགྲེམས་སྤེལ་གྱིས་བསྐྱངས་ཏེ་མང་ཚོགས་ཀྱི་བསམ་འཆར་ཇི་ཡོད་ཀྱི་བསྡུ་བཞེས་མཛད། ཕྱི་ལོ་1963་ཟླ་བ་3་པའི་གི་ཚེས་10་ཉིན་ཐོག་མར་བཞུགས་སྒར་ཕོ་བྲང་དུ་ཚོམས་ཆེན་དུ་རྟེན་འབྲེལ་མཛད་སྒོ་དང་འབྲེལ་བའི་བོད་གཞུང་གི་ཨ་ནི་མཛད་གཙོ་རྣམ་པ་དང་དེ་རྗེས་ཉིན་དེར་རང་གི་གསུམ་བཅུའི་དུས་དྲན་གྱི་ཨ་ནི་མཛད་སྒོའི་སྐབས་སུ་༸གོང་ས་མཆོག་གིས་ཨ་ནི་འཛམ་གླིང་ཡོངས་ལ་རྩ་ཁྲིམས་རིན་པོ་ཆེ་ཡི་ཟིན་བྲིས་གསལ་བསྒྲགས་བསྐྱངས་འདུག་སྐབས་དེར་ཨ་ནི་བཀའ་སློབ་ཏུ། ཆོས་སྲིད་གཉིས་ལྡན་གྱི་མང་གཙོ་ཞིག་བྱེད་པ་ལ། དམངས་གཙོ་ཞེས་པའི་གི་གོ་དོན་ལེགས་པ་ཞིག་གིས། དཔེར་ན་ཨ་ནི་དམངས་ཞེས་པ་རིགས་རུས་དང་གཏམ་རྒྱུད་ཀྱི་དབྱེ་བའི་མི་ཉུང་ཤས་ཤིག་མ་ཡིན་པར། ལས་ཀ་ངལ་རྩོལ་ལ་བརྟེན་ཞིང་རིགས་དམའ་བ་གྲལ་གྱི་མཐའ་ན་གནས་པའི་མང་ཚོགས་རྣམས་ཡིན་ལ། གཙོ་ཞེས་པ་ནི་དེ་དག་གཙོ་བོ་འཛིན་པའམ་དེས་ན་དོན་གྱི་བདག་པོ་འཛིན་པའི་དོན་ཡིན། འོན་ཀྱང་ཡུལ་གྱི་བདག་པོ་གྱུར་ཏེ་ལས་འགན་འཁུར་བ་སློབ་སྦྱོང་ལེགས་པར་བྱས་ཏེ་རང་རང་ཡོན་ཏན་གྱི་གནས་ཚད་དང་བསམ་བློ་ཡི་གོ་རྟོགས་ཇེ་ཆེར་གཏོང་དགོས་ཤིན་ཏུ་གལ་ཆེ་ཞེས་བཀའ་གནང་ཡོད་པ་རེད། འོ་ད། ཕྱི་ལོ་1965་ལོ་ལ་ཡ་སྔར་ཡོད་གཞུང་ཕྱོགས་ཀྱི་ཨ་ནི་གོང་མའི་མཛད་ས་སོགས་ཡུལ་དུས་དང་ཨ་ནི་མ་འཚམས་པ་རྣམས་ཕྱིར་བསྡུ་དང་སྦྲགས། མང་ཚོགས་སྒྲིག་སྲོལ་དང་མཐུན་པའི་གི་ཨ་ནི་གཞུང་ཕྱོགས་ཀྱི་རིམ་པ་གཏན་འབེབས་མཛད། དེ་སྔོན་གྱི་སྤྱི་འཐུས་རྣམས་ལས་ཁུངས་ཁག་ནང་ཆ་བགོས་ཀྱིས་ཨ་ནི་བཞུགས་མིའི་ཉམས་མྱོང་བྱུང་བ་ལྟར། ཕྱི་ལོ་1966་ལོའི་གི་ཟླ་བ་5་པའི་གི་ཚེས་3་ཉིན་བོད་མི་མང་སྤྱི་འཐུས་ལྷན་ཁག་ཟུར་དུ་དབུ་འཛུགས་འོ་ད་གསལ་བསྒྲགས་བསྐྱངས་འདུག་དེ་སྔའི་ཨ་ནི་བོད་གཞུང་གི་ལས་དོན་ཐོག་ཞིབ་འཇུག་ཆེད་སྤྱི་འཐུས་རྣམས་དང་བཞུགས་སྒར་ཁུལ་ལས་བྱེད་རྣམས་ཟླ་བ་དྲུག་རེ་ཡི་མཚམས་སུ་ལྷན་ཚོགས་གནང་ལ་ཡོད་པ་དེར་ཕྱི་ལོ་1969་ལོ་ནས་བཟུང་ ཕྱོགས་མཐའ་ཨ་ནི་གཞིས་འགོའི་སྡེ་དོན་དང་ས་ཁུལ་སོ་སོའི་གི་ཨ་ནི་མི་འོ་ད་ཅིག་ཐེངས་གཅིག་ད་འཐུས་མི་གཅིག་ཡོད་པའི་གི་ཨ་ནི་ལོ་འཁོར་གྱི་ཚོམས་ཆེན་རེ་བསྐོངས་ཏེ་གཞུང་གི་ལས་དོན་ལ་ལྟར་ཨ་ནི་ལྟ་སྐུལ་གྲོས་འདེབས་ཀྱི་ཨ་ནི་ལམ་སྲོལ་གསར་འཛུགས་ཀྱི་འཆར་གཞི་གཏན་འབེབས་མཛད་འདུག་ཕྱི་ལོ་1973གྱི་ལོ་ལ་ཡ་བོད་རང་དབང་བདེན་པའི་གི་ལས་འགུལ་ཚོགས་འདུ་ཐོག་ད་རྗེས་དྲན་གྱི་དཔྱ་དངུལ་འབུལ་རྒྱུ་དང་ཟེར། ད་ལྟ་དཔྱ་དངུལ་ལག་དེབ་ཀྱི་ནང་ལོགས་ལ་ཡ་དཔྱ་ཁྲལ་འབུལ་ཡ་དེ་ཡ་ས་གནས་ཁག་ལ་རང་རང་གི་ཨ་ནི་སྡེ་དོན་ཚོགས་ཆུང་རིམ་བཞིན་ཨ་ནི་འཛུགས་རྒྱུ་གཏན་འབེབས་འོ་སྐབས་དེ་རིགས་བྱུང་འདུག་ད་དེ་ཡང་ཨ་ནི་བོད་གཞུང་གི་ཨ་ནི་ཀྱི་དགོས་དངུལ་གྱི་ཨ་ནི་སྟངས་འཛིན་དེ་བཀའ་ཤག་གིས་གནང་མི་སྔོན་ལ་ཨ་ནི་ཀྱི་བོད་གཞུང་གི་དངུལ་དེ་ཚོ་སྟངས་འཛིན་བྱེད་མཁན་དེ་བཀའ་ཤག་གིས་གནང་མི་རེད་དེ། ཡིན་ན་ཡང་དེ་རྒྱུ་རྐྱེན་བྱས་ཏེ་ཕྱི་ལོ་1975ནས་སྤྱི་འཐུས་ཀྱི་ཨ་ནི་རྒྱུན་ལས་རྣམས་ནས་གནང་རྒྱུ་གཏན་འཁེལ་གྱི་ཨ་ནི་སྒྲིག་གཞི་གཏན་འབེབས་དང་སྦྲགས་སྔོན་རྩིས་ཀྱི་འཆར་འབུལ་དང་ཞིབ་འཇུག་བཀའ་འཁྲོལ་བཅས་ཀྱི་ཨ་ནི་ལམ་སྲོལ་འགོ་འཛུགས་གནང་ཟེར། དེ་བཞིན་ལོ་དེའི་ལོ་འཁོར་ལས་བསྡོམས་ཚོམས་ཆེན་གྱི་ཐོག་ཟླ་དགུ་པའི་གི་ཚེས་2ཉིན་ནི་བོད་ཆོས་སྲིད་གཉིས་ལྡན་གྱི་རང་དབང་དམངས་གཙོའི་གཞུང་དབུ་བརྙེས་པའི་གི་དུས་ཆེན་སྲུང་བརྩི་གནང་རྒྱུ་གཏན་འབེབས་དང་གསལ་བསྒྲགས་མཛད་ཟེར་བ་ད་དེ་རེད་ད། ང་ཚོའི་གི་བོད་ལྗོངས་མང་ཚོགས་དུས་ཆེན་ཟེར་བ་དེ་དུས་ཚེས་དེ་ཡང་ཨ་ནི་ཅིག་ཕྱི་ཟླ་དགུ་པའི་གི་ཨ་ནི་ཚེས་2ཉིན་མོ་ལ་ཡ་འོ་ད་བོད་ཆོས་སྲིད་གཉིས་ལྡན་གྱི་རང་དབང་མང་གཙོ་གཞུང་དབུ་བརྙེས་པའི་གི་དུས་ཆེན་སྲུང་བརྩི་གི་གནང་རྒྱུ་འོ་ད་གཏན་འབེབས་དེ་འདྲས་ཀྱི་གནང་འདུག་ད་ཕྱི་ལོ་1977གྱི་ཟླ་བ་10པའི་གི་ཚེས་5ནས་བཟུང་ཆོས་བརྒྱུད་གཞན་དང་ཨ་ནི་སྤྱི་ཚོགས་གཡུང་དྲུང་བོད་ཀྱི་ཨ་ནི་སྤྱི་འཐུས་འོ་ད་སྐབས་དེའི་གི་ལ་ཡ་གསར་པ་ཅིག་ཨ་ནི་བསྐོ་བཞག་མཛད་པ་དང་། ཕྱི་ལོ་1981ལོ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ལོ་མང་སྔོན་ནས་ཨ་ནི་ཕྱོགས་སོ་སོའི་གི་སྤྱི་འཐུས་འོས་མི་འདེམས་རྒྱུ་མི་དགོས་པ་འོས་ཤོག་མཉམ་བླུགས་བྱས་ནས་ལས་པའི་བསམ་ཚུལ་ཕུལ་བ་ལྟར། འོ་ད་གནང་རྒྱུ། ལྷན་ཚོགས་ཐོག་གོ་བསྡུར་ཐག་བཅད་ཀྱིས་ཨ་ནི་གསལ་བསྒྲགས་བསྐྱངས་འདུག་འོན་ཀྱང་ཨ་ནི་མདོ་སྟོད་མི་མང་ནས་སྤྱི་འཐུས་འོས་བསྡུ་ལ་ཡང་སྔར་ལམ་ལྟར་བྱེད་ལས་ཀྱི་བསམ་འཆར་བྱུང་བ་སོགས་ཀྱིས་གོང་གསལ་གྱི་གཏན་འབེབས་ལ་བསྒྱུར་བཅོས་མཛད། ཕྱི་ལོ་1985ཟླ་བ་དགུ་པའི་ཚེས་2ལ་ཡང་བོད་ལྗོངས་མང་ཚོགས་དབུ་བརྙེས་ནས་ལོ་ངོ་25འཁོར་བའི་གི་ཨ་ནི་དུས་དྲན་མཛད་སྒོ་ཟབ་རྒྱས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ཞབས་སོར་ཡི་འཁོད་དེ་བཀའ་སློབ་སྩལ་ཞིང་། ཨ་ནི་༸གོང་ས་མཆོག་གི་བཀའ་དྲིན་ལྟར་ར་དང་སླད་རིན་ཆེན་དང་དངུལ་ལས་གྲུབ་པའི་གི་བོད་ཀྱི་རྒྱལ་རྟགས་ཤིག་སྤྱི་འཐུས་ལྷན་ཚོགས་ནས་བོད་མི་ཡོངས་ཀྱི་ཚབ་བྱས་ཏེ་འབུལ་ལམ་ཞུས། དེའི་སྔོན་མང་ཚོགས་ཀྱི་དུས་ཆེན་ཉིན་གཞུང་འབྲེལ་གུང་གསེང་ཙམ་ལས་མཛད་སྒོ་མེད་ཀྱང་། ཉིན་འདི་ནས་ལོ་ལྟར་མང་ཚོགས་དུས་ཆེན་ཉིན་གཞུང་འབྲེལ་གྱི་མཛད་སྒོ་རེ་ཚུགས་རྒྱུའི་གཏན་འབེབས་བསྐྱངས་འདུག་ད་ཕྱི་ལོ་1990ལོ་ལ་ཡང་མི་སེར་ཚོམས་ཆེན་གྱི་བསྐོངས་ཏེ་བཀའ་བློན་རྣམས་ཨ་ནི་ཅིག་སྤྱི་འཐུས་ལྷན་ཚོགས་ནས་མང་མོས་འོས་འདེམས་བྱེད་རྒྱུ་དང་། སྤྱི་འཐུས་རྣམས་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱེད་རྒྱུ་མ་ཟད། སྤྱི་འཐུས་ཀྱི་གྲངས་ཚད་དེ་ཨ་ནི་46འོ་ད་སྤར་ཆ་གནང་འདུག་ཨ་ནི་ཕྱི་ལོ་1991ལོ་མ་འོངས་བོད་ཀྱི་རྩ་ཁྲིམས་ཀྱི་ཨ་ནི་འཆར་ཟིན་བཟོ་མཁན་དང་བཙན་བྱོལ་ནང་ལག་བསྟར་ཡང་བྱ་རྒྱུ་ཡི་བཅའ་ཁྲིམས་ཀྱི་བཟོ་མཁན་ཆེད་ཚོགས་ཆུང་བསྐོ་གཞག་གནང་བ་དང་། ལོ་དེ་གའི་ནང་སྤྱི་འཐུས་ལྷན་ཚོགས་ལ་ཁྲིམས་བཟོ་ཡི་འགན་དབང་བསྩལ་ཏེ། འོ་ད་བཅའ་ཁྲིམས་གཏན་ལ་ཕབ་ཐོག་དེའི་གི་དགོངས་དོན་ལྟར་སྤྱི་འཐུས་ལྷན་ཚོགས་ནས་འོས་འཕེན་གྱི་བཀའ་ཤག་གསར་པ་འདེམས་བསྐོ་ཞུས་ཤིང་། རང་དབང་ལྡན་པའི་ལྷན་ཁང་ཀྱང་འོ་ད་ཟུར་འཛུགས་ཀྱིས་དེ་དག་གི་འགན་དབང་རྣམས་ཁྲིམས་ཡིག་གི་ཁག་གི་ཐོག་ནས་གཏན་ལ་ཕབ། ཕྱི་ལོ་1992ལོ་འབྱུང་འགྱུར་བོད་རང་བཙན་གྱི་སྐབས་སུ་རྩ་ཁྲིམས་ཚད་ལྡན་ཞིག་གཏན་འབེབས་མ་བྱུང་ཡི་བར་བརྒལ་གྱི་ཨ་ནི་དེ་ཁུལ་འཛིན་སྐྱོང་སྲིད་གཞུང་བསྐོ་འཛུགས་གནང་ཕྱོགས་ཀྱི་ཐོག་ནས་ཨ་ནི་གཏན་ལ་ཕབ། ཕྱི་ལོ་1992་ལོ་འབྱུང་འགྱུར་བོད་རང་བཙན་གྱི་ཨ་ནི་སྐབས་སུ་རྩ་ཁྲིམས་ཀྱི་ཚད་ལྡན་ཞིག་གཏན་འབེབས་ཀྱི་མ་བྱུང་བའི་བར་བརྒལ་གྱི་ཨ་ནི་དུས་སྐབས་སུ་འཛིན་སྐྱོང་གི་སྲིད་བྱུས་བསྐོ་འཛུགས་གནང་ཕྱོགས་སྐོར་མཁས་པའི་གི་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་དང་། རྩ་ཁྲིམས་ཀྱི་ཨ་ནི་སྙིང་དོན་ཡོངས་བསྒྲགས་གནང་། དེ་བཞིན་ལོ་དེའི་ཟླ་བ་3་པའི་གི་ཚེས་11་ཉིན་ཆེས་མཐོ་ཡི་ཁྲིམས་ཞིབ་ཁང་གསར་འཛུགས་མཛད། འོ་ད་ཕྱི་ལོ་2000་ཐམ་པ་ལོ་ལ་ཡ་ཨ་ནི་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཨ་ནི་དོན་གྱི་སླད་ནས་མཚན་གྱི་མེད་ན་བསྟན་འཛིན་རྒྱ་མཚོ་མཆོག་གིས་འོ་ད་བཀའ་བློན་ཁྲི་པ་འདེམས་ཕྱོགས་ཀྱི་སྐོར་ལ་འོ་ད་བཀའ་སློབ་ལམ་སྟོན་ཕེབས་པ་ལྟར་ཕྱི་ལོ་2001་ལོ་ལ་ཡ། ད་ཕྱི་ལོ་2001་ལོ་ལ་ཡ་འོ་ད་བཀའ་བློན་ཁྲི་པ་མང་ཚོགས་ཀྱིས་ཐད་ཀར་འོས་འདེམས་གནང་རྒྱུ་དང་། ཨ་ནི་བཀའ་བློན་ཁྲི་པ་དེ་ཡིས་འོ་ད་བཀའ་བློན་གཞན་ཇི་དགོས་ཀྱི་འོས་མི་གྲོས་ཚོགས་སུ་ཕུལ་ཏེ་གྲོས་ཚོགས་ནས་སྤྱི་འཐུས་གྲོས་ཚོགས་ནས་འོས་འདེམས་འོ་ད་གནང་ལམ་གཏན་འབེབས་ཀྱིས་ད་ལྟ་དངོས་སུ་ལག་བསྟར་མཛད་བཞིན་པ་འོ་ད་བཅས། མདོར་ན་ཨ་ནི་གོང་ས་མཆོག་གིས་བོད་མི་རྣམས་ལ་ཨ་ནི་བཙན་བྱོལ་དུ་སླེབས་ཙམ་ཉིད་ནས་རང་རེ་གི་སྤྱི་ཚོགས་འདི་བཞིན་སྒོ་གང་ས་ནས་ཨ་ནི་རང་དབང་མང་གཙོ་ཡི་ལམ་བཟང་དུ་སྣེ་ཁྲིད་མཛད་ཐབས་རིམ་པ་མཛད་ཡོད་ཅིང་། འདི་ནི་ཨ་ནི་རྒྱལ་ཁབ་གཞན་དུ་མང་གཙོ་ལམ་ལུགས་ལྟར་སྟངས་འཛིན་དང་མི་འདྲ་བར་ཨ་ནི་གོང་ས་མཆོག་གིས་བོད་མི་མང་ལ་ཨ་ནི་མ་གསོལ་རས་བསྩལ་བའི་མང་གཙོ་ཞིག་ཆགས་ཡོད་རེད། ད་སྤྱིར་བཏང་མང་གཙོ་ཟེར་བ་དེ་ཆགས་ཡ་ལ་ཡ་ཨ་ནི་མི་མང་གིས་དངོས་གནས་དྲང་གནས་ཀྱི་ཨ་ནི་ཀྱི་དཀའ་ལས་དུ་མ་ཅིག་བརྒྱབ་ནས་ཨ་ནི་ཀྱི་མང་གཙོ་ཆགས་དགོས་ཡོད་རེད་མ་གཏོགས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ནང་བཞིན་ལམ་སང་མ་གནང་བཞག་འཛམ་གླིང་འདིའི་ནང་ལ་སུ་གཅིག་ཕལ་ཆེར་བྱུང་ཡོད་མ་རེད་ཟེར་ན་ཕལ་ཆེར་མི་འགྲིག་པ་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་ང་ཚོའི་བཙན་བྱོལ་ནང་ལོགས་ལ་ཡ་དངོས་གནས་དྲང་གནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འོ་ད་ཅིག་དངོས་གནས་དྲང་གནས་ཀྱི་དཀའ་ལས་དུ་མ་ཅིག་བརྒྱབ་ནས་མཐར་ཨ་ནི་ཅིག་མང་གཙོ་གི་ལམ་བཟང་གི་ཨ་ནི་གསོལ་རས་རིམ་པ་ཅིག་བསྟན་ནས་ཨ་ནི་གསོལ་རས་དེ་ཡང་འོ་ད་ཅིག་ཕྱི་ལོ་2001་ལོ་ལ་ཡ་འོ་ད་ཆོས་སྲིད་གཉིས་ཀ་གི་ད་གཙོ་བོ་སྲིད་ཀྱི་ད་འགན་བཞེས་མཁན་གྱི་ཨ་ནི་བཀའ་བློན་ཁྲི་པ་འོ་ད་ཐོག་མ་དེ་དེའི་ཉིན་མོ་ལ་བྱུང་ཡོད་པ། དེ་དེའི་ཉིན་མོ་ལ་ཡ་ད་ཅིག་བོད་མི་མང་ལ་ཡ་གསོལ་རས་བསྩལ་བའི་གི་ཨ་ནི་མང་གཙོ་ཞིག་ཆགས་ཡོད་པ། དེ་འོ་ད་དེ་ལ་བརྟེན་ནས་ཨ་ནི་རང་རེའི་མང་གཙོ་གི་དེ་བཞིན་ལའང་གཞན་ལ་མེད་པའི་གི་ཨ་ནི་དོན་སྙིང་གལ་ཆེན་ཞིག་ཀྱང་ལྡན་ཡོད་པ་སྟེ། འོ་དེ་ནི་ཨ་ནི་གོང་ས་མཆོག་གིས་བོད་བསྟན་སྲིད་མི་རིགས་དང་བཅས་པའི་གི་ཨ་ནི་བདེ་དོན་ཁོ་ན་ཡི་ཆེད་ཡང་དག་པའི་ལམ་སྟོན་དང་ཨ་ནི་སྣེ་ཁྲིད་མཛད་པ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་གུས་བརྩི་ཞུ་བ་དང་འབྲེལ། ཨ་ནི་གང་གི་བཀའ་དགོངས་བཞིན་འབྱུང་འགྱུར་རང་ཡུལ་བོད་དུ་མང་གཙོ་ལུགས་བཟང་ཡར་རྒྱས་དང་གོང་འཕེལ་ཡོང་ཆེད་འོ་ད་འབད་བརྩོན་བགྱིས་པ་བོད་མི་མི་རེ་ངོ་རེ་ནས་ཨ་ནི་འགན་རྒྱུ་ཡོད་བསྡད་པ། འགན་དེ་ཡང་བཞེས་དགོས་པ་དེ་རིགས་ཀྱི་ཆགས་ཡོད་རེད། ད་དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་ཅིག་བལྟས་པ་ཡིན་པ་ཡིན་ན་ཡང་ད་ཅིག་དངོས་གནས་དྲང་གནས་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་མར་གསོལ་རས་བསྩལ་བཞག་ཡ་དེ་ལ་ཡ་ད་ཐོ་འཛིན་སྣལ་མ་ཅིག་གནང་དང་གནང་བཞིན་པ་དེ་འདྲ་ཅིག་ཆགས་འདུག་བ། ད་ལྟ་ལ་བལྟས་བསྡད་པ་ཡིན་ན་དངོས་གནས་དྲང་གནས། ད་དངོས་གནས་དྲང་གནས་ཀྱི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་བཀའ་ཤག་གྲོས་ཚོགས། སྤྱི་འཐུས་གྲོས་ཚོགས། དེ་ནས་ད་ཅིག་ཁྲིམས་བཟོ་ལྷན་ཚོགས་ཀྱི་སྤྱི་འཐུས་གྲོས་ཚོགས་ཀྱི་ཡ་ཨ་ནི་ཁྲིམས་བཟོ་ལྷན་ཚོགས་གཏན་ལ་འབེབས་པའི་གི་ཨ་ནི་ཁྲིམས་དཔོན་དེ་འདྲའི་བསྐོ་བཞག་བྱས་བཞག་པ། གང་ལྟར་བོད་ཀྱི་དམངས་གཙོ་ཀ་བ་གསུམ་ཡང་དག་པའི་གཏན་ལ་ཕབ་བཞིན་པ། ད་དེ་རིང་ཁ་སང་མི་ཉུང་ཤས་རེ་ཟུང་གིས་ཡ་དེ་ཡ་གཏོར་བཤིག་གཏོང་ཐབས་ལ་ཡ་ལས་ཀ་སྣ་མང་བརྩམས་དང་བརྩམ་བཞིན་པ་དེ་འདྲ་ཅིག་ཆགས་འདུག་བ། ད་ལས་ཀ་སྣ་མང་གི་བརྩམས་དང་བརྩམ་བཞིན་པ་ཆགས་བཞིན་པའི་མི་དེ་ཚོ་གི་ཡིན་པ་ཡིན་ན་འགན་མ་ཁུར་བའི་གི་ཨ་ནི་ཅིག་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ད་ཅིག་གཅིག་གི་ཆ་ནས་ཡིན་པ་ཡིན་ན་ཅིག་ད་དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་རྒྱ་གུང་ཁྲན་དེ་སྟོབས་འབྱོར་ཆེན་པོ་ཅིག་ཆགས། དེའི་གི་རྐྱེན་པས་གི་ཡ་མི་མང་པོ་ཅིག་གི་ཡ་ད་ཅིག་རྒྱ་གུང་ཁྲན་གི་ཕར་འོག་ཏུ་ཅིག་འགྲོ་ན་བསམ་ས་གི་སེམས་ནང་དེ་འདྲས་ཅིག་དྲན་གི་མེད། དྲན་གི་ཡོད་ས་རེད་ཟེར། སོ་སོ་གི་སེམས་ནང་ལོགས་ལ་དེ་འདྲས་ཅིག་དྲན་འདུག་ད་བོད་ཟེར་བ་དེ། ཅིག་དངོས་གནས་དྲང་གནས་དེ་བཙན་བྱོལ་དེ་རྒྱུན་རིང་པོ་ཅིག་བསྡད་ན་ཅིག་ཕན་ཐོགས་ཡོད་ས་མ་རེད། དེ་རྩ་གཏོར་གཏོང་བཞིན་དགོས་ས་རེད་བསམ་བསམ་དེ་འདྲའི་དྲན་འདུག་མ་དེ་འདྲའི་རེ་ཟུང་ཡོད་ས་རེད། དེ་དྲན་བསྡད་ན་ཕལ་ཆེར་ནོར་རེད་བསམ་གྱི་འདུག་ང་ཚོའི་གི་དགོས་དམིགས་གཙོ་བོ་དེ་ག་རེ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡིན་པ་ཡིན་ན་ལམ་སྟོན་གཙོ་བོ་དེ། རྒྱ་གུང་ཁྲན་ལ་མགོ་སྒུར་མི་དགོས་པའི་ཐོག་ནས་གཉིས་སྨན་དབུ་མའི་ལམ་སྲིད་ཇུས་ཀྱི་ཐོག་ནས་གཏན་ལ་འབེབས་བྱས་ན་དེ་ལ་ཡིན་པ་ཡིན་ན་ཨ་ནི་ཅིག་ང་ཚོ་གི་གུས་བརྩི་ཞུ་རྒྱུ། དེ་མེད་ན་ཨ་ནི་ང་ཚོས་ཅིག་ལོ་རྒྱུས་ངོས་ཨ་ནི་རང་བཞིན་ལྡན་པའི་གི་ཨ་ནི་རང་བཙན་གཙང་མ་ཅིག་ཆགས་བསྡད་ཡོད་པ་གི་ཨ་ནི་ང་ཚོ་དེ་དག་ད་ག་རང་འབད་བརྩོན་བྱེད་ཡ་དེ་འགྲོ་ཡ་རེད། ཐ་ན་བདེན་མཐའ་གསལ་ཡ་དེ་ཨ་ནི་ཉག་གཅིག་རེད། སུ་གཅིག་གིས་ཡང་བསུབ་མི་ཐུབ་པའི་གི་ལོ་རྒྱུས་རང་བཞིན་ལྡན་པའི་གི་བོད་ཟེར་བ་དེ་ག་འདྲ་ཅིག་ཆགས་ཡོད། ཡུལ་དེ་ག་འདྲ་ཡུལ་གྱི་བཀོད་པ་ག་འདྲ་ཆགས་ཡོད། བོད་རྒྱལ་ཁབ་ཟེར་བ་དེ་བྱུང་རིམ་ག་འདྲ་བྱུང་ཡོད། ད་ལྟ་དངོས་སུ་ངོམ་ཆོག་པ་གི་བོད་ཀྱི་ཡོད་བསྡད་པའི་གི་བོད་ཀྱི་རྒྱལ་དར་དེ་ཤར་ཆོག་པ་གི་གནམ་ལ་ཤར་ཀྱང་འཛམ་བུ་གླིང་ནས་ཡར་ཤར་ནས་མི་ལ་བསྟན་ཆོག་པ་གི་ཡོད་བསྡད་པ་དེ་འདྲ་ཞིག་ཆགས་ཡོད་རེད། ནམ་ཞིག་རྒྱ་མི་གིས་ཨ་ནི་དེ་དག་ལ་ཡ་ཆ་འཇོག་མ་བྱེད་རང་བྱེད་ཁོ་ཚོ་འཁེལ་གྱི་ཡོད་རེད། ཡིན་པ་ཡིན་ན་ད་ཅིག་དེ་རིང་ཁ་སང་གི་ཞུས་པ་ཡིན་ན་མང་པོ་ཅིག་ངས་ཨེ་འདྲ་ཕར་བལྟས་བསྡད་པ་ཡིན་ན་ད་ཅིག་བོད་ཟེར་བ་དེ་ད་རང་བཙན་རྩ་བ་ཉིད་ནས་ཡོང་ས་མ་རེད་བསམ་བསམ་དེ་འདྲའི་སེམས་ཤུགས་ཆག་བསྡད་པ་དེ་འདྲའི་མང་པོ་ཅིག་ཡོད་ས་རེད་བསམ་བསམ་སོ་སོ་དྲན་གྱི་འདུག་ཅིག་ད་ཅིག་བློ་རྒྱ་ཆེན་པོ་ཡོད་ཟེར་མཁན་དེ་འདྲའི་ཡི་གེ་རེ་ཟུང་ནང་ལོགས་ལ་ཡ་སོ་སོའི་གི་མཐོང་སྟངས་ལ་བལྟས་པ་ཡིན་ན་ད་བཙན་བྱོལ་གཞུང་ཟེར་བ་དེ་གཏོར་བཤིག་དགོས་ས་རེད། དེ་མེད་པ་བཟོ་རྒྱ་གུང་ཁྲན་ལ་ཕར་མགོ་བཏང་བྱས་ན་དགའ་ས་རེད་བསམ་བསམ་དེ་འདྲའི་དྲན་འདུག་པ་རེ་ཟུང་ཡོད་ས་རེད་བསམ་བསམ་དེ་འདྲའི་མཐོང་གི་འདུག་ད་ཡིན་པ་ཡིན་ན་ཡང་སོ་སོ་རང་ཉིད་ཀྱིས་བལྟས་པ་ཡིན་ན་དེ་དག་དངོས་གནས་དྲང་གནས་ནོར་འཁྲུལ་རེད་བསམ་གྱི་འདུག་དེ་ད་ལྟ་བར་དུ་ཨ་ནི་ཀྱི་བཙན་བྱོལ་སྤྱི་ཚོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཧྲག་ད་ཅིག་བཅའ་སོ་སོའི་གི་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་རྡོག་རྩ་གཅིག་སྒྲིལ་གྱིས་གནང་བསྡད་པ་ཡིན་ན་ད་ལྟ་ཀྱི་ཀ་བ་གསུམ་དུ་བཙུགས་བཞག་པ་དེ་གཏོར་བཤིག་མ་འགྲོ་བ་དེ་ཚགས་ཚུད་པོ་ཅིག་ཡོང་པ་ཡིན་ན་ནམ་ཞིག་དེ་ག་རང་ཨ་ནི་ང་ཚོ་བོད་ནང་ལོགས་ལ་ཡ་ལོངས་སུ་དེ་ག་རང་གཞིས་བྱེས་མཉམ་འཛོམས་ཡོད་པའི་དེ་དགོས་ཤ་དེ་དེ་ག་རང་འགྱུར་འགྲོ་བ་དེ་འདྲས་ཀྱི་ཆགས་ཀྱི་རེད་བ། དེ་འདྲས་དགོས་ཡོད་དགོས་ཀྱི་རེད་བ། དེ་འདྲས་མེད་པ་ཅིག་ལ་ཡ་ད་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དངོས་གནས་དྲང་གནས་ང་ཚོའི་སྤྱིར་བཏང་བོད་ཀྱི་ཅིག་གཞུང་དེ་ཆོས་སྲིད་གཉིས་ཀྱི་ཨ་ནི་ཀྱི་ལུགས་གཉིས་ཆོས་སྲིད་གཉིས་ལྡན་གྱི་ཨ་ནི་གཞུང་ཅིག་ཆགས་བསྡད་ཡོད་རེད། ལུགས་གཉིས་ཆོས་སྲིད་གཉིས་ལྡན་གྱི་ཨ་ནི་གཞུང་ཅིག་མ་བྱུང་ན་སྲིད་གཅིག་པོ་ཅིག་བསྐྱངས་བསྡད་ཡིན་པ་ཡིན་ན་ཞེ་དྲག་ཞེ་དྲག་ཕན་ཐོགས་ཅིག་ཡོད་ཀྱི་མ་རེད་བསམ་གྱི་འདུག་ཆོས་རྩ་མེད་ཀྱི་བཏང་ཞིང་སྲིད་གཅིག་པོ་ཅིག་བསྐྱངས་བསྡད་པ་ཡིན་ན་ཨ་ནི་སྔར་ཨ་ནི་ཅིག་གླང་དར་མའི་སྐབས་སུ་ལ་ཡ་སྲིད་ཆོས་ཟེར་བ་དེ་རྩ་མེད་བཏང་ཡས་ཀྱི་དེ་འདྲའི་གི་འདི་དེ་སྐོར་གྱི་ཤར་འདུག་བ། སྐབས་དེའི་དེའི་སྐབས་སུ་མི་ནག་གི་ཆོས་ཡ་གྱི་རེད་མ་གཏོགས་ཞེ་དྲག་ཞེ་དྲག་ཕན་ཐོགས་ཀྱི་བྱུང་ཡོད་ས་མ་རེད་བ། དེའི་རྗེས་སུ་ཡང་མའོ་ཙེ་ཏུང་གི་ཡིན་ན་ཆོས་ཟེར་བ་དེ་དུག་རེད་ཟེར་རྩ་མེད་ཀྱི་བཏང་རེད་བ། ཡིན་པ་ཡིན་ན་ཡང་མའོ་ཙེ་ཏུང་གི་ཨ་ནི་གི་རྩ་མེད་བཏང་མཁན་དེ་ལམ་འགྲོ་ཕྱིན་ཡོད་མ་རེད་བ། དེ་ག་ནང་བཞིན་ང་ཚོ་གི་ཨ་ནི་ཅིག་བོད་ཀྱི་ལུགས་གཉིས་ཆོས་སྲིད་གཉིས་ལྡན་གྱི་མི་དགོས་བ། ཨ་ནི་ཅིག་སྲིད་གཅིག་པོ་ཅིག་བསྐྱང་གི་ཡིན་ཟེར་ན་ནམ་ཡང་དེ་བཀྲ་ཤིས་པ་ཅིག་དང་དོན་འགྲུབ་པ་ཅིག་ངས་བལྟས་ན་ཡོང་གི་མ་རེད་བསམ་གྱི་འདུག་དེ་ཡིན་པ་ཡིན་དུས་ང་ཚོ་བོད་ཟེར་བ་དེ་ཨ་ནི་ཅིག་གཞུང་གི་བཙན་བྱོལ་ནས་ཡིན་པ་ཡིན་ན་རེད། མ་འོངས་གཞིས་བྱེས་མཉམ་འཛོམས་བྱུང་བ་ཡིན་ན་ཡང་རེད། ལུགས་གཉིས་ཆོས་སྲིད་གཉིས་ལྡན་གྱི་གཞུང་ཅིག་ཡིན་དགོས་པ་དེ་ཨ་ནི་ཅིག་གལ་འགངས་ཆེན་པོ་ཅིག་རེད། ད་དེ་འདྲས་ཀྱི་སོ་སོ་གི་བསམ་ཚུལ་གྱི་སྦྲགས་ནས་ཞུས་བཞག་པ་ཡིན། ཨ་ནི་ནོར་བ་འཁྲུལ་བ་བྱུང་བའི་གི་རིགས་ལ་ཡང་དགོངས་སེལ་ཞུ་གི་ཡོད། གཙོ་བོ་ནི་ཨ་ནི་ཅིག་དེ་ནས་གི་གཞུང་རེ་བཀོད་བཞག་པ་གི་ཨ་ནི་ཅིག་དེ་འདྲས་ཀྱི་ཨ་ནི་ཅིག་ལོ་རྒྱུས་དངོས་ཤུགས་ཀྱི་ལོ་རྒྱུས་ཡོད་བསྡད་པ་དེ་དག་མར་ཞུས་བཞག་པ་ཅིག་དང་དེའི་ཐོག་ལ་ཡང་སོ་སོ་གི་བསམ་ཚུལ་ཏོག་ཙམ་ཅིག་སྣོན་པ་བརྒྱབ་བཞག་པ་ཡིན། དེ་འདྲ་ཡིན་དུས་ཨ་ནི་ཅིག་ཡང་ཁ་ཤས་ལ་ཡང་དེའི་ནང་ལོགས་ལ་ཡང་མ་མཛེས་པ་དེ་འདྲས་ཀྱི་ཚིག་ཏོག་ཙམ་ཏོག་ཙམ་བྱུང་སྲིད་པ་རེད། དེ་འདྲས་ཀྱི་བྱུང་བའི་རིགས་ལ་གུས་པ་རང་ཉིད་ཀྱི་དྲན་ཚིག་གི་ཚུལ་དུ་ཞུས་བཞག་པ་ཅིག་རེད། ཞུས་བཞག་པ་དེ་ལ་ནོར་འཁྲུལ་ཡོང་སྲིད་པ་རེད། ནོར་འཁྲུལ་ཡོང་བ་རིགས་དེ་ལ་ཡང་གུས་པའི་གི་ངོས་ནས་ཡང་ལག་གཉིས་ཐལ་མོ་བཞག་ནས་ཨ་ནི་དགོངས་སེལ་ར་ཞུ་གི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།